གསུམ་ཚེག་གསུམ། སིལ་གྲངས་དང་བགྲང་བྱ་ཕན་ཚུན་ཕབ་སྒྱུར་བྲིས་འདུག་ཨ། ཨིན་ཇི་ནང་ལ་ག་བྲིས་འདུག Conversion of fraction to decimal and vice versa ལ་བྲིས་འདུག་ཨ། བྱས་ཙང་ཨིན་ཇི་ནང་ལ་ཡ་ག་བྲིས་པ་དེ་ཁྱེད་དོ་སྣང་གནང་ཨ། ད་བགྲང་བྱ་སིལ་གྲངས་སུ་བསྒྱུར་བ། དང་པོ་དེ་ལ་ཡ་བགྲང་བྱ་སིལ་གྲངས་སུ་བསྒྱུར་བ། དེའི་འོག་དེ་ལ་ཡ་ཡིག་ཕྲེང་ཁ་ཤས་ཤིག་བྲིས་བྱས་དེ་ང་ཚོ་མཉམ་དུ་ཀློག་ཨ། འཛིན་གྲྭ་བཞི་པར་མ་ཆ་10་དང་100་སོགས་ཡིན་པའི་བགྲང་བྱ་རྣམས་སིལ་གྲངས་ལ་བསྒྱུར་སྟངས་སྦྱངས་ཟིན། འདིར་ང་ཚོས་དེ་མིན་གྱི་བགྲང་བྱ་སིལ་གྲངས་སུ་བསྒྱུར་སྟངས་ལ་ལྟ་ཞིབ་གྱིས་དང་། ང་ཚོ་འཛིན་གྲྭ་བཞི་པའི་ནང་ལ་ཡ། མ་ཆ་10་དང་100་ཨ་ནི་བགྲང་བྱ་ལ་ཡ་ཕབ་སྟངས་ང་ཚོ་སྦྱངས་ཡིན་པ། ད་ད་ལྟ་དེ་ལ་ཡ། མ་ཆ་10་དང་100་མ་ཡིན་པའི་བགྲང་བྱ་དེ་གས་ཨ་ནི་ང་ཚོ་སིལ་གྲངས་ལ་ཡ་བསྒྱུར་སྟངས་ཅིག་སྦྱང་གི་རེད། ཀ་པ་དེ་གཟིགས་ཨ། མ་ཆ་10་དང་100་1000་སོགས་ལ་བསྒྱུར་ཐུབ་པའི་བགྲང་བྱ་ཁག་སིལ་གྲངས་ལ་བསྒྱུར་སྟངས། ད་དྲི་བ་དང་པོ་དེ་གཟིགས་ཨ། ཀ་པའི་དང་པོ་དེ་ལ་ཡ། ལྔ་ཆ་གསུམ་སྤྲད་འདུག་ཨ། ལྔ་ཆ་གསུམ་དེ་བགྲང་བྱ་ནང་སྤྲད་བཞག་ད་ང་ཚོ་བགྲང་བྱ་དེ་སིལ་གྲངས་ནང་བསྒྱུར་དགོས་ཀྱི་རེད། ད་སིལ་གྲངས་བསྒྱུར་བའི་སྐབས་ལ་ཡ། མ་ཆ་ལ་ལྔ་ཡོད་ཙང་མ་ཆ་ལྔ་དེ། 10། 100། 1000། དེ་གས་གསུམ་ལ་བསྒྱུར་བའི་སྐབས་ལ་ང་ཚོས་ལྔ་དེ་10་ལ་བསྒྱུར་ན་འགྲིག་ས་རེད་བ། སྤྱིར་10་ལ་བསྒྱུར་བའི་སྐབས་ལ་ལྔ་མཉམ་དུ་ལ་ག་ཚོད་བསྒྱུར་དགོས་ས་རེད། ལྔ་མཉམ་དུ་ལ་ཡ། ལྔ་ལ་གལ་ཏེ་གཉིས་ཀྱིས་བསྒྱུར་བ་ཡིན་ན། ལྔ་གཉིས་ཀྱིས་10་ཆགས་ཀྱི་རེད་བ། ད། མ་ཆ་ལ་གཉིས་བསྒྱུར་ཡོད་ན་རང་གི་བུ་ཆ་ལ་ཡང་གཉིས་བསྒྱུར་དགོས། མ་ཆ་ལ་གཉིས་བསྒྱུར་ན་བུ་ཆ་ལ་གཉིས་བསྒྱུར། ང་ཚོ་གཅིག་མཚུངས་བགྲང་བྱ་ཆགས་ཀྱི་རེད་བ། ད་གཟིགས་ཨ། བསྒྱུར་ཐབས་ག་རེ་རག་འདུག་གསུམ་གཉིས་ཀྱིས་དྲུག་ལྔ་གཉིས་ཀྱིས་10། ང་ཚོ་ལ་ཡ། བགྲང་བྱ་ག་རེ་རག་སོང་། བཅུ་ཆ་དྲུག་རག་སོང་ཨ། ད་བཅུ་ཆ་དྲུག་ཟེར་དུས་སིལ་གྲངས་ནང་ག་འདྲས་བྲིས་དགོས་རེད། 10་ཡི་ཆ་ནས་དྲུག་ཟེར་དུས་ག་ནས་ཧྲིལ་གྲངས་མི་འདུག་ཨ། ཧྲིལ་གྲངས་མི་འདུག་ཚེག་བྲིས། ཨ་ནི་ཚེག་གི་སྣེ་དང་པོ་དེ་བཅུ་ཆ་རེད་བ། བྱས་ཙང་ཀླད་ཀོར་ཚེག་དྲུག་ཟུར་བྲིས་དགོས་རེད། ཨ་ནི་ཁྱེད་རང་ལན་ལ་ཡ་དེར་བརྟེན། འདི་དང་ལྔ་ཆ་གསུམ་དང་ཀླད་ཀོར་ཚེག་དྲུག་འདི་གཉིས་གཉིས། ཐོབ་གྲངས་གཅིག་པ་རེད། ད་ང་ཚོ་དྲི་བ་གཉིས་པ་ཅིག་ལྟ་གི་ཡིན་ད། དྲི་བ་གཉིས་པ་ལ་ག་རེ་སྤྲད་དོ། 250 ཐམ་པ་ནས་17། བྱས་ཙང་ང་ཚོས་250 ཐམ་པ་འདི་མ་ཆ་ལ་ཡ་250 ཐམ་པ་འདི་ད་སྟོང་ལ་བསྒྱུར་རུ་བ། སྟོང་ལ་བསྒྱུར་བའི་སྐབས་ལ་ཨ་ལེ་17་མར་བཤུས་ན། 250 ཐམ་པ་འདི་ལ་ཡ། ག་ཚོད་དང་བསྒྱུར་ན། 250 ཐམ་པ་ག་ཚོད། གྲངས་ག་ཚོད་དང་བསྒྱུར་ན་ཨ་ནི་1000་ཆགས་ཀྱི་རེད། 250 ཐམ་པ་འདི། གྲངས་ག་ཚོད་དང་བསྒྱུར་ན་1000་ཆགས་ཀྱི་རེད། མ་ཆ་ག་ཚོད་བསྒྱུར་བ་ནང་བཞིན་བུ་ཆ་དེ་ཡང་བསྒྱུར་དགོས་ཀྱི་རེད། ད་250 ཐམ་པ་གཉིས་ཀྱིས་500་རེད་བ། 250 ཐམ་པ་གསུམ་གྱིས་750་བྱས། 250 ཐམ་པ་བཞི་ཡིས་ག་ཚོད་རེད། བཞི་ཡིས་ལྟ་གི་ཡིན་ད། བཞི་ཀླད་ཀོར་གྱིས་ཀླད་ཀོར་བྱས། བཞི་ལྔ་ཡིས་20་བྱས། གཉིས་ལྷག་སོང་ཨ། བཞི་གཉིས་ཡིས་བརྒྱད། བརྒྱད་སྒང་ལ་གཉིས་བསྡོམས་ན་90། ད་ང་ཚོ་ལ་ཡ་མ་ཆ་1000་རག་སོང་ཨ། ད་མ་ཆ་1000་རག་ན་ཨ་ནི་བུ་ཆ་དེ། ང་ཚོ་1000་བཟོས་ཚར་རེད། ད་བུ་ཆ་ལ་ཡང་ག་ཚོད་བསྒྱུར་དགོས་ཀྱི་རེད། བཞི་ཡིས་བསྒྱུར་དགོས་ཀྱི་རེད། བྱས་ཙང་གཅིག་མཚུངས་བགྲང་བྱ་ཆགས་ཀྱི་རེད་བ། ད་བསྒྱུར་གྱི་ཡིན་ད། བཞི་བདུན་གྱིས་28། གཉིས་ལྷག་སོང་ཨ། བཞི་གཅིག་བཞི་ལྔ་དྲུག་ཁྱེད་རང་ལ་ཡ་བགྲང་བྱ་ག་ཚོད་རག་སོང་། 1000་ནས་68། ད་འདི་སིལ་གྲངས་ནང་ལ་ཕར་ཕབ་པ་ཡིན་ན། གཟིགས་ཨ། གནས་ག་ཚོད་སྟོན་དགོས་འདུག་སིལ་གྲངས་ཀྱི་གནས་གསུམ་སྟོན་དགོས་ཀྱི་རེད། སྟོང་ཆ་ཡིན་ཙང་། ཨ་ནི་ཧྲིལ་གྲངས་མེད་ཙང་ཧྲིལ་གྲངས་ལ་ཀླད་ཀོར་བྲིས། ཚེག་བྲིས། དེ་ལ་ཡང་གནས་གཉིས་འདུག་ཨ། ང་ཚོ་གནས་གསུམ་སྟོན་དགོས་ཡོད་ཙང་། འདི་ག་རེ་རེད། སྟོང་ཆ་68། བྱེད་དུས་བཅུ་ཆ་དེ་ཡོད་མ་རེད། 68་འདུག་བྲིས་པ་ཡིན་ན་ནི་སྟོང་ཆ་68། སྟོང་ཟུར་68། མཐའ་མ་དེ་ལ་ལན་ག་རེ་རྒྱག་དགོས་ཀྱི་རེད་ཁྱེད་རང་གིས། 250་ཐམ་པ། འདི་དང་ག་རེ་མཚུངས་པ་རེད། སིལ་གྲངས་ཀྱི། སིལ་གྲངས་ཀླད་ཀོར་ཚེག་ཀླད་ཀོར་དྲུག་བརྒྱད། འདི་གཉིས་མཚུངས་པ་རེད། བྱས་ཙང་མཐའ་མའི་ལན་སིལ་གྲངས་ནང་ལ་བྲིས་པ་ཡིན་ན་འདུག་སེ་བྲིས་དགོས་རེད། དྲི་བ་གསུམ་པ་དེ་གཟིགས་དང་། དེ་བགྲང་བྱ་སྦྲགས་མ་ཞིག་གནང་འདུག་ཨ། བགྲང་བྱ་སྦྲགས་མ་དེ་སིལ་གྲངས་ལ་བསྒྱུར་ཨ། བྱེད་དུས། བགྲང་བྱ་སྦྲགས་མ་ན། བགྲང་བྱ་སྦྲགས་མ་ཟེར་དུས་ག་ནི་ཧྲིལ་གྲངས་དང་བགྲང་བྱ་གཉིས་མཉམ་དུ་སྦྲགས་ཡོད་ན་བགྲང་བྱ་སྦྲགས་མ་རེད་བ། དེ་ལ་ཡ་གི་དྲི་བའི་ནང་ལ་ཡག་པོ་དོ་སྣང་གནང་དང་། དགུ་འདི་ལོགས་སུ་བཞག་འདུག་བ། དགུ་བསྡོམས་ལྔ་ཆ་གཉིས་བྲིས་བཞག་དགུ་འདི་རང་འཇགས་བཞག་ལྔ་ཆ་གཉིས་ཀྱི་མ་ཆ་ལྔ་འདི་ཁྱེད་རང་གིས་10་ལ་ཡ་བསྒྱུར་ཡ་ཐབས་ཤེས་གནང་དགོས་རེད་བ། བྱས་ཙང་10་ལ་ཡ་བསྒྱུར་ཡ་ཐབས་ཤེས་གནང་བའི་སྐབས་ལ་ལྔ་དང་གྲངས་ཀ་ག་ཚོད་བསྒྱུར་ན་10་ཆགས་ཀྱི་རེད། ལྔ་དང་གཉིས་བསྒྱུར་བ་ཡིན་ན་10་ཆགས་ཀྱི་རེད་བ། བྱས་ཙང་མ་ཆ་ལ་གཉིས་བསྒྱུར་ན་བུ་ཆ་དེ་ཡང་གཉིས་བསྒྱུར་དགོས་ཀྱི་ཡོད་རེད། བྱས་ཙང་བུ་ཆ་ལ་གཉིས་བསྒྱུར་ན་ང་ཚོ་ལ་བསྒྱུར་ཐབས་ག་རེ་རག་སོང་། གཉིས་གཉིས་ཀྱིས་བཞི། ལྔ་གཉིས་ཀྱིས་10། མཐའ་མ་དེ་ལ་ཡ། དགུའི་ཁར་བཅུ་ཆ་བཞི་བསྣན་དགོས་ཀྱི་འདུག་ཨ། འདི་སིལ་གྲངས་ནང་བྲིས་པའི་སྐབས་ལ་ག་འདྲས་བྲིས་འདུག་དགུའི་ཁར་ཀླད་ཀོར་ཚེག་བཞི་བསྣན་འདུག་ཨ། མཐའ་མ་དེ་ལ་ཡ་ལན་བྲིས་དགོས་དུས་ག་ནི་དགུ་ཚེག་བཞི་བྲིས་ན་འགྲིག་གི་རེད། དེར་བརྟེན། དགུ་དང་ལྔ་ཆ་གཉིས་སིལ་གྲངས་ནང་བྲིས་པ་ཡིན་ན་དགུ་ཚེག་བཞི་བྲིས་དགོས་ཀྱི་རེད། ད། ཁྱེད་རང་གིས་བགྲང་བྱ་སིལ་གྲངས་ལ་བསྒྱུར་སྟངས་འདི་དོ་སྣང་བྱུང་སོང་ཨ། ཁ་པ་འདི་ལ་གཟིགས་ཨ། མ་ཆས་བུ་ཆར་བགོས་ཏེ་སིལ་གྲངས་ལ་བསྒྱུར་སྟངས། ཡ། རྩིས་པའི་ཁ་པའི་དྲི་བ་དང་པོ་དེ་ལ་གཟིགས་དང་། དྲི་བ་ག་རེ་རེད་དོ། ལྔ་ཆ་བདུན་རེད་དོ། ལྔ་ཆ་བདུན་ཡིན་པའི་སྐབས་ལ་མ་ཆ་ལ་ལྔ་རེད། བུ་ཆ་ལ་བདུན་རེད། ད་ད་ལྟ་དེ་ལ་ང་ཚོས་ག་རེ་སྦྱང་གི་རེད། མ་ཆས་བུ་ཆ་ལ་ཡ་བགོས་ནས་སིལ་གྲངས་ནང་བྲིས་སྟངས་རེད་ད། ད་དེ་གཟིགས་ཨ། གྲངས་ལྔ་འདི། མ་ཆ་རེད་བ། མ་ཆས་བགོས། མ་ཆས་བུ་ཆ་ལ་བགོས། བུ་ཆ་འདི་བདུན་རེད་ཤག་ད་ང་ཚོ་བགོ་རྩིས་རྒྱག་གི་ཡིན་ད། བདུན་ནང་ལ་ལྔ་ཧྲིལ་པོ་དེ་འདྲས་གཅིག་བྱས། ལྔ་གཅིག་གིས་ལྔ། བདུན་ནས་ལྔ་འཐེན་པ་ཡིན་ན་ཁྱེད་རང་ལ་ཡ་འཐེན་ཐོབ་གཉིས་རག་གི་རེད་བ། ཡིན་ནའི་ག་དུས་ནས་དུས་རྟག་ཏུ་ག་རེ་སེམས་ལ་བཞག་དགོས་ཀྱི་རེད། ཧྲིལ་གྲངས་ཀྱི་རྒྱབ་ལ་ཡ་ཚེག་ཡོད་ཤག་རྩིས་གནང་དགོས་རེད། སིལ་གྲངས་རྒྱབ་ལ་ཚེག་ཡོད་པ་ཡིན་ན་ད་ངས་སིལ་གྲངས་འདི་འདུག་སེ་བྲིས་ནས་འགྲིག་འདུག་བ་ཟེར་ཡ། བདུན་ཚེག་ཀླད་ཀོར་བྲིས་པ་ཡིན་ནའི་འགྲིག་འདུག་བ། བྱས་ཙང་སིལ་གྲངས་ཧྲིལ་གྲངས་ཀྱི་རྒྱབ་ལ་ཡ་སིལ་གྲངས་ཡོད་པ་ཆ་བཞག་འདི། སིལ་གྲངས་ཀྱི་རྒྱབ་ལ་ཚེག་ཡོད་པ་ཆ་བཞག་ཚེག་འདི་ཡར་བགོ་ཐོབ་ལ་ཡར་བསྐྱལ་ན། ཨ་ནི་གཞི་ནས་ཀླད་ཀོར་དེ་མར་ཕབ་ན། ད་ང་ལ་ཡ་གྲངས་ག་ཚོད་རག་སོང་། 20་ཐམ་པ་རག་སོང་ཨ། 20་ཐམ་པའི་ནང་ལ་ཡ་ལྔ་བྱས་པ་དེ་འདྲ་ག་ཚོད་ཡོད་རེད། 20་ཐམ་པའི་ནང་ལ་ལྔ་བྱས་པ་བཞི་ཡོད་རེད་བ། ལྔ་བཞི་20། 20་ནས་20་འཐེན་པ་ཡིན་ན་ཀླད་ཀོར་རེད་བ། བྱས་མཐའ་མའི་གི་བགོ་ཐོབ་ལ། བྱས་ཙང་བགོ་ཐོབ་ག་རེ་རག་པ་རེད། བདུན། ལྔ། ལྔ་ཆ་བདུན་ལ་བགོ་ཐོབ་ག་རེ་རག་གནང་སོང་། གཅིག་ཚེག་བཞི། འདི་བགོ་ཐོབ་རེད། འདི་སིལ་གྲངས་ནང་སྟོན་འདུག་བ། འདུག་སེ་གནང་དགོས་ཀྱི་རེད། ཁ་པའི་གཉིས་པ་འདི་ལ་ཡ་དོ་སྣང་བྱེད་ཨ། ཁ་པའི་གཉིས་པ་དྲི་བ་ག་རེ་རེད་དོ། 45་ཆ་ནས་15། མ་ཆ་45། བུ་ཆ་15་འདུག་བ། ད་བུ་ཆ་ལ་མ་ཆས་བགོ་དགོས་ཀྱི་རེད་བ། མ་བགོས་གོང་ནས་ཁྱེད་རང་གིས་འདི་ཡི་ཆེ་བསྟོད་བགྲང་བྱ་ལ་ཡ་སྟོན་གནང་ནས་འགྲིག་གི་རེད་ད། དཔེར་ན་གཟིགས་ཨ། 15་བྱས་45་འདུག་སེ་བྲིས་ན། ཆེ་བསྟོད་བགྲང་བྱ་15་དང་45་གཉིས་ཆར་ལ་བགོ་ཐུབ་མཁན་གྱི་སྤྱིའི་བགོད་གྲངས་ཆེ་ཤོས་ག་རེ་ཡིན་པ་འདྲ་བོ་འདུག་ཁྱེད་རང་གིས་བགོད་གྲངས་སྦྱངས་ཡོད་རེད་བ། སྤྱིའི་བགོད་གྲངས་ཆེ་ཤོས་འཚོལ་སྟངས་སྦྱངས་ཡོད་རེད། བྱས་ཙང་འདིའི་གཉིས་ཆར་ལ་བགོ་ཐུབ་མཁན་གྱི་གྲངས་15་རེད་བ། 15། 15ས་15་བགོས་པ་ཡིན་ན་ག་ཚོད་རེད། 15ས་15་བགོས་ན་གཅིག་རེད་བ། 15་གཅིག་གིས་15་རེད་བ། 15ས་45་ལ་བགོས་པ་ཡིན་ན་བགོ་ཐོབ་ག་ཚོད་རེད། གསུམ་རེད་བ། བྱས་ཙང་། 45འི་ཆ་ནས་15་འདི་ཐ་མ་ང་ཚོས་བགྲང་བྱ་བསྡུས་ཤོས་ལ་བྲིས་སོང་ཨ། གསུམ་ཆ་གཅིག་ད་གསུམ་ཆ་གཅིག་འདི་ན་བུ་ཆ་གཅིག་རེད་ཤག་མ་ཆ་གསུམ་རེད་ཤག་ཨ་ནི་བུ་ཆ་ལ་མ་ཆས་བགོས་ན། བུ་ཆ་གཅིག་ལ་མ་ཆས་བགོ་གི་རེད་ད། ད་ང་ཚོ་བགོས་པའི་སྐབས་ལ་ཡ་དང་པོ་གཅིག་ལ་ཡ་གསུམ་གྱིས་བགོ་དགོས་ཡོད་རེད། གཅིག་ལ་ཡ་གསུམ་གྱིས་བགོ་ཐུབ་རེད་པས། བགོ་ཐུབ་མ་རེད་བ། ཀླད་ཀོར་བྲིས། ང་ཚོ་བགོ་ཐུབ་མ་སོང་ཨ། གསུམ་ཀླད་ཀོར་གྱི་ཀླད་ཀོར་བྱ། གཅིག་དེ་རང་འཇགས་ལྷག་ཡོད་རེད་བ། ད་ང་ཚོ་འདི་ཡང་བསྐྱར་མུ་མཐུད་ནས་བགོ་བར་བྱེད་པ་ལ་ང་ཚོས་ག་རེ་གནང་དགོས་ཀྱི་འདུག་ཚེག་བརྒྱབ་ནས་ཨ་ནི་བགོ་དགོས་ཀྱི་རེད། ད་གཟིགས་ཨ། ཧྲིལ་གྲངས་ཚང་མའི་རྒྱབ་ལོགས་ལ་ཚེག་ཡོད་པ་ཁྱེད་ཧ་གོ་གི་ཡོད་པ། སེམས་ལ་བཞག་དགོས་ཀྱི་རེད། ཧྲིལ་གྲངས་ཚང་མའི་རྒྱབ་ལ་ཚེག་ཡོད་རེད། ཨ་ནི་ཚེག་རྒྱབ་ལོགས་ཀླད་ཀོར། ཀླད་ཀོར་ག་ཚོད་བྲིས་བྲིས་རེད་དེ་མ། ད་ཀླད་ཀོར་གཅིག་བྲིས་སོང་ད་ལྟ། ད་དེ་ནས་གཟིགས་ཨ། ཀླད་ཀོར་འདི་མར་མ་ཕབ་གོང་ནས་མདུན་གྱི་ཚེག་འདི་ཡར་བགོ་ཐོབ་ལ་བསྐྱལ་ན། ཨ་ནི་གཞི་ནས་ཀླད་ཀོར་འདི་མར་ཕབ་ན་ད། གྲངས་ག་ཚོད་ཆགས་སོང་། 10་ཆགས་སོང་ཨ། 10་ལ་གསུམ་གྱིས་བགོས་པ་ཡིན་ན་10། གསུམ་གྱིས་ མ་རེད། 10 ལ་གསུམ་གྱིས་བགོས་ན་གསུམ་གསུམ་གྱིས་དགུ་རེད་བ། 10 ནས་དགུ་འཐེན་པ་ཡིན་ན་ཁྱེད་རང་ལ་འཐེན་ཐོབ་ག་ཚོད་རག་གི་རེད། གཅིག་རག་གི་རེད་བ། ད་ཅི་གཅིག་རག་སོང་། ད་འདོད་གཅིག་རག་སོང་ཨ། ང་ཚོས་ག་རེ་ཤེས་ཀྱི་ཡོད་རེད། ཚེག་རྒྱབ་ལོགས་ལ་ཀླད་ཀོར་ག་ཚོད་བྲིས་ནས་ཁྱད་པར་ཡོད་མ་རེད། བྱས་ཙང་ཀླད་ཀོར་ཡོད་ཤག་བརྩི་དགོས་རེད། བྱས་ཙང་ཀླད་ཀོར་ཅིག་ཡང་བསྐྱར་བྲིས། ད་10 ཆགས་སོང་ཨ། 10 ལ་ཡ་གསུམ་བགོས་པས་ན་ག་ཚོད་ཅིག་འདུག་གསུམ་གསུམ་གྱིས་དགུ་རེད་བ། 10 ནས་གཅིག 10 ནས་དགུ་འཐེན་པ་ཡིན་ན་ཁྱེད་རང་ལ་ཡ་གཅིག་རག་གི་འདུག་བ། གཅིག་ལྷག་གི་འདུག་བ། ད་ཁྱེད་རང་ཡ་དོ་སྣང་ཡག་པོ་བྱེད་དང་། 10 ནས་དགུ་འཐེན་ཡིན། 10 ནས་དགུ་འཐེན་ཡིན། གཅིག་རག་སོང་ཨ། བྱེད་དུས་ཀླད་ཀོར་ཚེག་གསུམ་གསུམ་དེ་རྫོགས་ས་རེད་པས། ཁྱེད་རང་མུ་མཐུད་ནས་ག་ཚོད་སྒོ་རྩིས་བརྒྱབ་པ་ཡིན་ནའི་རྫོགས་ས་རེད་མ་རེད་བསམ་བློ་བཏང་དང་། རྫོགས་ས་མ་རེད་བསམ་ན་ཁྱེད་རང་གིས་སིལ་གྲངས་ཀྱི་རྗེས་ལ། སིལ་གྲངས་ཀྱི་ཚེག་རྗེས་ལ་གནས་གཅིག་གཉིས་མང་ཤོས་གསུམ་བཏོན། དེ་ནས་སྟོན་དགོས་མ་རེད། ཁྱེད་རང་གིས་འདི་རྒྱབ་ལོགས་ལ་ཡ་ཚེག་བྲིས་བཞག་ན་འགྲིག་ཡོད་རེད། ད་དཔེར་ན་ཟེར་ཡ་ངས་འདིར་ཀླད་ཀོར་ཞིག་བྲིས། ཡང་བསྐྱར་གསུམ་གསུམ་གྱིས་དགུ་བྲིས་པ་ཡིན་ན་གཅིག་ལྷག་གི་འདུག་རང་འཇགས་རང་འཇགས་རང་འཇགས་ཡོང་གི་འདུག་བ། འདི་རྒྱབ་ལོགས་དགོས་མ་དགོས་པ་བྱས། ཚེག་ཚེག་ཚེག་བྲིས་ན་འདི་ག་རེ་སྟོན་གྱི་ཡོད་རེད། དེ་ནི་མ་རྫོགས་མེད་ཟེར་བ་རེད། མཐའ་མ་ཁྱེད་རང་ལན་ལ་ག་རེ་བྲིས་གནང་དགོས་རེད། 45འི་ཆ་ནས་15 དེ་སིལ་གྲངས་ནང་བྲིས་པ་ཡིན་ན། ཀླད་ཀོར་ཚེག་གསུམ་གསུམ་གསུམ་ཚེག་ཚེག་ཚེག་བྲིས་བཞག་པ་རེད། ད་འདི་ཁྱེད་རང་གི་བགོས་ཐོབ་ཆགས་པ་རེད། ད་འདི་ཡིག་ཕྲེང་འདི་ང་ཚོ་མཉམ་དུ་ཀློག་ཡིན་ད། བགོས་ཐོབ་ལ་མཐའ་མེད་ན་སིལ་གྲངས་ཚེག་རྗེས་ཀྱི་གྲངས་གནས་གསུམ་མམ་བཞིའི་མཚམས་བར་བགོས་ཏེ་དེའི་རྗེས་ཚེག་གསུམ་ཙམ་བྲི་དགོས། ད་དྲི་བ་གསུམ་པ་དེ་ལ་ཡང་འདི་བགྲང་བྱ་སྦྲགས་མ་རེད་འདུག་བ། བགྲང་བྱ་སྦྲགས་མ་དེ་སིལ་གྲངས་ལ་བསྒྱུར་ཨ་ཟེར་བྲིས་ཤག་ད་བགྲང་བྱ་སྦྲགས་མ་དེ་བགྲང་བྱ་རྫུན་མ་བཟོས་གནང་ཤག་རེད་བ། ལྔ་དང་བཞི་ཆ་གཅིག་དེ་བཞིའི་ཆ་ནས་21 ལ་བྲིས་འདུག་བ། དེ་བགྲང་བྱ་རྫུན་མ་བཟོས་གནང་འདུག་ཨ་ནི་མཐའ་མ་དེ་ཁྱེད་རང་ནམ་རྒྱུན་བགོ་རྩིས་བརྒྱབ་པ་ནང་བཞིན་21 ལ་བཞི་ཡིས་བགོས་གནང་དང་། བགོས་ཐོབ་ལ་5.25རག་ཤག་དེར་བརྟེན་ལྔ་དང་བཞི་ཆ་གཅིག་སིལ་གྲངས་ནང་ག་འདྲས་བྲིས་དགོས་ཀྱི་རེད། ལྔ་དང་ལྔ་ཚེག་25ཟེར་བྲིས་དགོས་ཀྱི་རེད། ད་ད་ལྟ་དེ་ཡི་རྩིས་དཔེ་འདི་ལ་ཡང་ང་ཚོ་ག་རེ་སྦྱང་གི་རེད། དྲི་བ་དེ་སིལ་གྲངས་ནང་བྲིས་འདུག་བ། 3.43། ད་སིལ་གྲངས་འདི་བགྲང་བྱ་ལ་ཡ་བསྒྱུར་ཡ་ཡིན་ད། དཔེར་ན་གཟིགས་ཨ། དེ་ལ་ཡ་3.4དེ་བཟོས་དུས་ག་ནས། 3.43བྲིས་པ་རེད་བ། དེ་ཡི་ཁྱེད་རང་ངོས་ནས་343དེ་ཨ་ནི། གནས་ག་ཚོད་འདུག་སིལ་གྲངས་ཀྱི་གནས་ག་ཚོད་འདུག་གཟིགས་དང་། སིལ་གྲངས་གནས་གཅིག་སིལ་གྲངས་གནས་གཉིས་འདུག་བྱེད་དུས་བཅུ་ཆ་བརྒྱ་ཆ་རེད་བ། ཨ་ནི་མ་ཆ་ལ་ཡ་100བྲིས་ན། བརྒྱ་ཡི་ཆ་ནས་343། ད་དེ་སིལ་གྲངས་འདི་བགྲང་བྱ་ལ་བསྒྱུར་ཚར་སོང་ཨ། ཡང་ཁྱེད་རང་ངོས་ནས་ཐབས་ལམ་གནང་སྟངས་གཞན་པ་ཞིག་འདུག་གནང་ནས་འགྲིག་གི་རེད། 3.43ནས་རེད་བ། གསུམ་འདི་ཧྲིལ་གྲངས་རེད་བ། ཚེག་གི་མདུན་འདི་ཧྲིལ་གྲངས་རེད་བ། ཧྲིལ་གྲངས་འདི་ཁ་སང་ཉར་ན། ཚེག་43འདི་ཕར་བགྲང་བྱ་ལ་བསྒྱུར་ནས་འགྲིག་རེད། དེ་ལ་ཡ་མ་ཆ་ལ་ཡ་ག་ཚོད་བྲིས་འདུག་མ་ཆ་བཅུ་ཆ་བརྒྱ་ཆ། མ་ཆ་ལ་100བྲིས་འདུག་ཨ། འདུག་བྲིས་ན་ནས་འགྲིག་རེད། ཡང་འདིའི་བར་དུ་དེ་ཁྱེད་རང་སྡོམ་རྟགས་བསྐྱོན་པ་ཡིན་ནའི་གནད་འགག་ཡོད་མ་རེད། འདུག་སེ། ཧྲིལ་གྲངས་གསུམ། ཨ་ནི་བགྲང་བྱ། མ་ཆ་དེ་100། ད་སིལ་གྲངས་འདི་བགྲང་བྱ་ལ་བསྒྱུར་བའི་སྐབས་ལ་ཁ་ཐུག་འདུག་སེ་བྲིས་ན་ནས་འགྲིག་གི་རེད། ཡང་ཧྲིལ་གྲངས་ཡོད་ཙང་ཧྲིལ་གྲངས་ཟུར་དུ་བཞག་ན་སིལ་གྲངས་འདི་བགྲང་བྱ་ལ་འདུག་སེ་བསྒྱུར་ན་ནས་ཁྱད་པར་ཡོད་མ་རེད། འདུག་སེ་གནང་རོགས་གནང་། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ད་རྩིས་དཔེ་ང་ཚོ་མགྱོགས་རྩིས་ཀྱི་སིལ་གྲངས་ཀྱི་མགྱོགས་རྩིས་རྒྱབ་སྟངས་དེ་ལ་ཡ། ཀ་པའི་གི་དྲི་བ་དང་པོ་དེ་མཉམ་དུ་སྦྱང་གི་ཡིན་ད། ད་ཀ་པའི་དྲི་བ་དང་པོ་དང་5.23བསྒྱུར་10འདུག་ཨ། དེ་ལ་ཡ། 10 20 30 40། བཅུ་ཚན་བཅུ་ཚན་གྱི་བསྒྱུར་རྩིས་ཡིན་པའི་སྐབས་ལ་ཁྱེད་རང་ག་རེ་གནང་དགོས་རེད། ཨ་ལས་དང་པོ་5.23དེ་བཤུས་པ། ཨ་ནི་ང་ཚོ་ག་རེ་བྱེད་དགོས་རེད། དེ་ལ་ཡ་ཀླད་ཀོར་གཅིག་ཡོད་ཙང་ཀླད་ཀོར་གཅིག་ཕར་དོར་དགོས་ཀྱི་རེད། ཀླད་ཀོར་གཅིག་དོར་སོང་ན་ག་རེ་ཆགས་ཀྱི་རེད། དེའི་སིལ་གྲངས་ཚེག་ཅིག་འདུག་ཨ། ཚེག་དེ་གནས་གཅིག་མར་སྤོས་ཀྱི་རེད། ད་མར་སྤོས་པ་ན་ཁྱེད་རང་ལ་ཡ་གྲངས་ཀ་ག་རེ་ཆགས་ཀྱི་འདུག་52.3་ཆགས་ཀྱི་འདུག་ཨ། 52.3། 52.3་དང་གཅིག་བསྒྱུར་བ་ཡིན་ན། གཅིག་བསྒྱུར་བ་ཡིན་ན། ག་རེ་ཁྱེད་རང་ལ་ཡ་བསྒྱུར་ཐོབ་ག་རེ་རག་གི་རེད། 52.3་རག་གི་རེད་བ། ད་འདི་བསྒྱུར་ཐོབ་ཆགས་པ་རེད། འདི་གི་མགྱོགས་རྩིས་རྒྱབ་སྟངས་རེད། ཀླད་ཀོར་ཡོད་པའི་སྐབས་ལ་ཀླད་ཀོར་ཕར་དོར། ཀླད་ཀོར་ག་ཚོད་འདུག་དེ་ལ་ཀླད་ཀོར་གཅིག་མ་གཏོགས་མེད་ཙང་། གནས་གཅིག་མར་སྤོས་ན། རེད་བ། དེ་ལ་ཡ་དྲི་བ་དང་པོ་དེ་བསྒྱུར་ཐོབ་རིགས་རག་སོང་། ད་དྲི་བ་གཉིས་པ་དེའི་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཁྱེད་རང་ངོས་ནས་གནང་ཨ། ད་ལྟ་ང་ཚོས་ཀ་པའི་དང་པོ་དེ་རྩིས་མཉམ་དུ་བརྒྱབ་ནས་སྦྱངས་ཡིན་པ། ད་ང་ཚོས་ཀློག་དེབ་ཀྱི་ཟུར་དེ་ལ་ཡ་གཡས་ངོས་ཕྱོགས་ལ་ཡ་འགྲེལ་བཤད་ཅིག་བསྐྱོན་འདུག་བ། འདི་ང་ཚོ་མཉམ་དུ་ཀློག་གི་ཡིན་ད། ཀླད་ཀོར་དོར་ཏེ། བསྒྱུར་བྱའི་གྲངས་ཀྱི་གཡས་མཐའི་ཀླད་ཀོར་ཇི་ཡོད་དེ་དེ་མཚུངས་བསྒྱུར་ཐོབ་ཀྱི་སིལ་གྲངས་གནས་གཡས་སུ་སྤོ་དགོས། བྱས་ཙང་ཀླད་ཀོར་དོར། དེ་ནས་ཁྱེད་རང་གི་བསྒྱུར་ཐོབ་སྒང་ལ་ཡ་ཨ་ནི་སིལ་གྲངས་ཀྱི་གནས་དེ་གི་ཏག་ཏག་སྟོན་དགོས་ཀྱི་འདུག་ཨ། དེ་གསུང་གི་ཡོད་རེད། ད་ཁ་པ་དེ་གཟིགས་ཨ། ཁ་པ་དེ་ག་འདྲ་ཟེར་ན། བསྒྱུར་བྱའི་གྲངས་བཀྲལ་ནས་བསྒྱུར་རྩིས་རྒྱབ་སྟངས། ད་བསྒྱུར་བྱ་ལ་ག་རེ་འདུག་31་འདུག་ཨ། ད་31་དེ་བཀྲལ་དགོས་ཀྱི་ཡོད་རེད། བཀྲལ་བའི་རྣམ་པའི་ཐོག་བྲིས་ཨ། བཀྲལ་བའི་རྣམ་པའི་ཐོག་ནས་ག་འདྲ་བྲིས་ཀྱི་རེད། 30་དང་གཅིག 30འི་སྒང་ལ་གཅིག་བསྣན་པ་ཡིན་ན་31་རེད་བ། བཀྲལ་བའི་རྣམ་པའི་ཐོག་ནས་བྲིས་སོང་ཨ། དེ། དེ་བཞག་འདི་དང་ག་རེ་བསྒྱུར་དགོས་རེད། 4.5་བསྒྱུར་དགོས་རེད། 30་ཐམ་པ་དང་4.5་བསྒྱུར་བ་ཡིན་ན། བསྒྱུར་ཐོབ་ག་རེ་རེད། ཨ་རེ་ཀླད་ཀོར་མར་བྲིས་ན། གསུམ་གྱིས་4.5་ལ་ཡ་བསྒྱུར་བའི་སྐབས་ལ་ཀླད། སིལ་གྲངས་ཚེག་མེད་པ་ནས་ཅིག་བསྒྱུར་ཨ། གསུམ་ལྔ་ཡིས་15། གསུམ་བཞི་ཡིས་12་སྒང་ལ་གཅིག་བསྣན་ན། 13། ད་གཞི་ནས་སིལ་གྲངས་གནས་གཅིག་ཡོད་ཙང་། ཚེག་གཅིག་དེ་བརྒྱབ་སྟེ། ཁྱེད་རང་ལ་ཡ། བསྒྱུར་ཐོབ་ག་རེ་རག་སོང་། 135་རག་སོང་ཨ། 135་སྒང་ལ་4.5་དང་གཅིག་བསྒྱུར་བ་ཡིན་ན། 4.5་རང་འཇགས་རེད་བ། མཐའ་མ་འདི་གཉིས་བསྡོམས་གནང་དང་། ང་ཚོ་སིལ་གྲངས་ཀྱི་བསྡོམས་རྩིས་སྦྱངས་ཚར་ཡོད་ཙང་ད་སིལ་གྲངས་བསྡོམས་རྩིས་སྐྱོན་དགོས་རེད་ད། 135འི་སྒང་ལ་4.5་བསྡོམས། ལྔ་དང་ལྔ་བསྡོམས། དགོངས་དག་བཅུ་ཆ་དང་བཅུ་ཆ་ལྔ་བསྡོམས་ན། བཅུ་ཆ་ལྔ་རང་འཇགས་རེད་བ། ཚེག་འདི་མར་ཕབ་ན། ཧྲིལ་གྲངས་ལྔ་འདི་དང་ཧྲིལ་གྲངས་བཞི་འདི་བསྡོམས། ལྔ་སྒང་ལ་བཞི་བསྡོམས་ན་དགུ་རེད་བ། ཨ་ནི། བཅུ་གནས་ལ་གསུམ་འདུག་བརྒྱ་གནས་ལ་གཅིག་འདུག་མཐའ་མ་ཁྱེད་རང་ལ་ཡ་ལན་ག་རེ་རག་སོང་། 139.5་རག་སོང་ཨ། ད་འདི་ཁྱེད་རང་གི་བསྒྱུར་ཐོབ་ཆགས་པ་རེད། འདི་ནང་བཞིན་ཁྱེད་རང་དྲི་བ་གཉིས་པ་དེ་ཡང་གནང་སྟངས་འདི་ནང་བཞིན་གནང་ཨ། ད་བགོད་རྩིས་མགྱོགས་རྩིས་རྒྱག་སྟངས་ཅིག་འདུག་ཨ། དེ་ལ་ཡ། ཀ་པའི་དང་པོ་དེ་ལ་ཡ་དོ་སྣང་བྱེད་ཨ། ཀ་པའི་དང་པོ་དེ་ལ་ག་རེ་འདུག་ང་ཚོས་དང་པོ་ག་རེ་གནང་དགོས་འདུག་ཚེག་ཕར་མེད་པ་ནང་བཞིན་བགོད་གནང་ཨ། དང་པོ་དེ་ལ་ཚེག་མེད་པ་ནང་བཞིན། ཚེག་མེད་པ་ནང་བཞིན་བགོད་ཨ་ཟེར་དུས་ག་ནས། འདི་ཕར་གཡུག་བཞག་སོང་ཨ། བགོད་བྱེད་ཀྱི་སིལ་གྲངས་ཀྱི་གནས་དོར་ནས་ཨ་ནི་ཀླད་ཀོར་ཕར་དོར་སོང་ཨ། ད་72་ལ་བརྒྱད་བགོས་ན་ག་ཚོད་རེད། དགུ། 72་ལ་ཡ་བརྒྱད་བགོས་པ་ཡིན་ན་བགོད་ཐོབ་དགུ་རག་གི་རེད་བ། ད་ད་ཅི་ང་ཚོས་བགོད་བྱེད་ཀྱི་སིལ་གྲངས་གནས་གཉིས་དོར་ཡིན་པ་བྱས་ཙང་ད་གཞི་ནས་ཁྱེད་རང་གི་བགོད་ཐོབ་ལ་ཀླད་ཀོར་གཅིག་ཀླད་ཀོར་གཉིས་བྲིས་གནང་དགོས་རེད། ད་འདི་མགྱོགས་རྩིས་རྒྱག་སྟངས་གཅིག་རེད། ད་དྲི་བ་གཉིས་པ་དེ་ལ་གཟིགས་ཨ། དྲི་བ་གཉིས་པ་ཀླད་ཀོར་ཚེག་བཞི་ལྔ་ལ་ཡ་དགུ་ཡིས་བགོ་དགོས་འདུག་ཨ། ད་ཚེག་དོར་ནས་མགྱོགས་རྩིས་རྒྱབ་སྟངས་ག་འདྲ་རེད་ལབ་པ་ཡིན་ན། ད་དེ་ལ་ཡ་བགོ་བྱ་ལ་སིལ་གྲངས་གནས་གཉིས་བཏོན་བཞག་བྱས་ཙང་ང་ཚོས་ཨ་ལས། སིལ་གྲངས་ཕར་དོར་བཞག་རེད་བ། ཨ་ནི་འདུག་སེ་མགྱོགས་རྩིས་རྒྱག་སྟངས་རེད། 45་ལ་ཡ་དགུ་ཡིས་བགོས་པ་ཡིན་ན་ཁྱེད་རང་ལ་ཡ་བགོད་ཐོབ་ག་རེ་རག་གི་རེད། ལྔ་རག་གི་རེད་བ། ད་ད་ལྟ་དེ་ལ་ཡ་བགོ་བྱ། བགོ་བྱའི་གི་གནས་ལ་ཡ་ང་ཚོ་གནས་གཉིས། སིལ་གྲངས་ཀྱི་གནས་གཉིས་དོར་ཡིན་པ། ད་ཁྱེད་རང་གི་མཐའ་མ་དེ་ལ་ཡ་བགོད་ཐོབ་ལ་ག་རེ་བྲིས་དགོས་རེད། གཟིགས་ཨ། བགོད་ཐོབ་འདི་ལ་ཡ། ཀླད་ཀོར་ཚེག་བཞི་ལྔ་ལ་དགུ་ཡིས་བགོས་པའི་སྐབས་ལ་ཁྱེད་རང་ལ་བགོད་ཐོབ་ག་རེ་བྱུང་བ་རེད། ལྔ་དེ་བྲིས་འདུག་ཨ། ད་གཞི་ནས་སིལ་གྲངས་ཀྱི་གནས་དེ་གས་སྟོན་རོགས་གནང་། སིལ་གྲངས་གནས་ག་ཚོད་རེད། གནས་གཅིག་གནས་གཉིས་འདུག་ཨ། ཚ། གནས་གཉིས་སྟོན་དགོས། བགོ་བྱའི་གནས་དོར་བའི་སྐབས་ལ་ཐ་མ་ལན་ལ་ཡ་གནས་གཉིས་འདུག་སེ་བརྩིས་གནང་དང་། བགོད་བྱའི་སྐབས་ལ་ཡ། རྒྱབ་ལོགས་ནས་ཀླད་ཀོར་གཉིས་བྲིས་གནང་ཨ། ཤོག་གྲངས་51དེ་ལ་གཟིགས་གནང་དང་། བགོད་རྩིས་ཀྱི་མགྱོགས་རྩིས་རྒྱག་སྟངས་དེ་ལ་ཡ། ཁྱེད་རང་ལ་འགྲེལ་བཤད་ཅིག་བསྐྱོན་འདུག་ཨ། འགྲེལ་བཤད་ང་ཚོ་ཡག་པོ་བྱས་ནས་དོ་སྣང་བྱས་ནས་ཀློག་གི་ཡིན་ད། དྲི་བ་དང་པོའི་གི་འགྲེལ་བཤད་ག་རེ་བསྐྱོན་འདུག་དང་པོ་དེ་ལ་ཡ་གོམ་པ་དང་པོ་དེ་ལ་ཚེག་དོར་ཏེ་རྩིས། ཚེག་དོར་དགོས་ཀྱི་འདུག་ཨ། ཚེག་དོར་ནས་72ལ་ཡ་བརྒྱད་བགོས་ཤག་གོམ་པ་གཉིས་པ་དེ་ལ་གཟིགས་ཨ། ག་རེ་བྲིས་འདུག་བགོད་བྱའི་གྲངས་ལ་སིལ་གྲངས་གནས་ཇི་ཡོད། དེ་མཚུངས་བགོས་ཐོབ་ཀྱི་གཡས་སུ་ཀླད་ཀོར་བྲིས། ཐ་མ། ལན་དེ་ལ་ཡ་ཁྱེད་རང་གིས་ཀླད་ཀོར་བྲིས་སྟངས་དེ་དེ་འགྲེལ་བཤད་བསྐྱོན་འདུག་ཨ། གོམ་པ་གཉིས་པ་དེ་ལ་ཡ། བྱས་ཙང་མགྱོགས་རྩིས་རྒྱག་སྟངས་གཅིག་འདུག་སེ་བྱས། ད། དྲི་བ་གཉིས་པའི་གི་འགྲེལ་བཤད་དེ་ལ་ཡ་དོ་སྣང་བྱེད་ཀྱིན་ད་དེ་གཟིགས་ཨ། དྲི་བ་གཉིས་པ་དེ་ལ་ཡ་ཀླད་ཀོར་ཚེག་45ལ་ཡ་དགུས་བགོས་པའི་སྐབས། ཁྱེད་རང་གིས་གོམ་པ་དང་པོ་ག་རེ་གནང་དགོས་འདུག་ཚེག་དོར་ཏེ་རྩིས། ཚེག་དོར་དགོས་ཀྱི་འདུག་ཨ། ཚེག་དོར་བའི་སྐབས་ལ་45ལ་ཡ་དགུ་ཡིས་བགོ་ཡ་ཆགས་སོང་ཨ། ད་གོམ་པ་གཉིས་པ་དེ་གཟིགས་དང་། བགོད་བྱའི་གྲངས་ལ་སིལ་གྲངས་ཚེག་གནས་ཇི་ཡོད། དེ་མཚུངས་བགོས་ཐོབ་ཀྱི་གཡོན་ཕྱོགས་སུ་ཀླད་ཀོར་བྲིས་ཏེ་ཚེག་རྒྱོབ། བྱེད་དུས་ཁྱེད་རང་ལ་ཡ་45ལ་དགུ་ཡིས་བགོས་པའི་སྐབས་ལ་ཁྱེད་རང་བགོས་ཐོབ་ལྔ་རག་སོང་ཨ། ཐ་མ་དེ་ལ་ཡ་ལྔ་ཡི་མདུན་ལ་ཀླད་ཀོར་བྱས་ཚེག་བྱས་དེ་བྲིས་སོང་ཨ། དེ་ཡིས་ཁྱེད་རང་ལ་ཡ། བགོ་བྱ་ལ་ཡ། སིལ་གྲངས་གནས་ཡོད་པའི་སྐབས་ལ་གནས་དོར་སྟངས་འདི། དེ་ནས་ཐ་མ་ལན་ལ་ཡ། བགོས་ཐོབ་ལ་ཡ། ཚེག་བྲིས་སྟངས་འདི་འདུག་སེ་གནང་དགོས་ཀྱི་ཡོད་རེད། བྱས་ཙང་འདིའི་འགྲེལ་བཤད་འདི་གས་ཡག་པོ་གཟིགས་ན། ཐུགས་སྣང་གནང་ཨ། ད་སིལ་གྲངས་ཀྱི་བགོད་རྩིས་ཀྱི་མགྱོགས་རྩིས་རྒྱག་སྟངས། རྩིས་པའི་ཁ་པར་དེ་ལ་ཡ་གཟིགས་ཨ། དེ་ལ་ཡ་གྲངས་ག་རེ་སྤྲད་འདུག་ཀླད་ཀོར་ཚེག་316ལ་ཡ་གྲངས་གཉིས་ཀྱིས་བགོ་དགོས་འདུག་ཨ། ད་ང་ཚོ་མགྱོགས་རྩིས་རྒྱག་པའི་སྐབས་ལ་ཡ། དང་ཤོས་དེ་ཁྱེད་རང་ག་རེ་གནང་གི་རེད། ཀླད་ཀོར་དང་ཚེག་མེད་པ་ནང་བཞིན་ཅིག་གྲངས་ཀ་འདུག་སེ་མར་བཤུས་གནང་དང་། དེའི་བར་དོར་བྱས་གྲངས་འདུག་སེ་བཤུས། ད་དེའི་རྗེས་ལ་ཁྱེད་རང་གིས་གྲངས་འདིའི་གནས་ཐོབ་འདི་གས་རིམ་པ་བཞིན་མར་བྲིས་གནང་དང་། གསུམ་འདིའི་གནས་ཐོབ་ག་རེ་ཆགས་ཀྱི་རེད། 300ཆགས་ཀྱི་རེད་བ། འདི་གཅིག་འདིའི་གནས་ཐོབ་ག་རེ་རེད། 10རེད་བ། ང་ཚོ་གྲངས་སྤྲད་ཀྱི་ཡོད་ད། སྤྲད་པའི་སྐབས་ལ་སྡོམ་རྟགས་དེ་བྲིས་ཀྱི་ཡོད་བ། ཨ་ནི། དྲུག་དྲུག་དེ་དྲུག་རང་རེད་བ། བྱས་ཙང་316དེ་སྤྲད་པ་ཡིན་ན་300འི་ཁ་ལ་ཡ་10བསྡོམས། དེའི་ཁ་ལ་ཡ་དྲུག་བསྡོམས་པ། དེ་གཉིས་དོན་དག་གཅིག་པ་གཅིག་རྐྱང་རེད་བ། བྱས་ཙང་316དེ་སྤྲད་གྲངས་ནང་ལ་ཡ་འདུག་སེ་བྲིས། དེ་ལ་ཡ་ང་ཚོས་བགོད་བྱེད་གཉིས་དེ་ད་བང་རིམ་བྱས་ནས་བགོད་དགོས་ཀྱི་རེད། 300ལ་ཡ་གཉིས་ཀྱིས་བགོས་པ་ཡིན་ན་བགོས་ཐོབ་ག་རེ་སླེབས་ཀྱི་རེད། ཕྱེད་ཀ་50སླེབས་ཀྱི་རེད་བ། 10ལ་ཡ་གཉིས་བགོས་པ་ཡིན་ན་ལྔ་རེད་བ། དྲུག་ལ་ཡ་གཉིས་བགོས་པ་ཡིན་ན་གསུམ་རེད་བ། ད་ང་ཚོས་གྲངས་རེ་རེ་བཞིན་མར་བགོས་ཚར་བ་རེད། ད་བགོས་ཚར་བའི་རྗེས་ཁྱེད་རང་འདི་གས་བགོས་ཐོབ་འདི་གས་ཚང་མ་བསྡོམས་དང་། ཕྱེད་ཀ་50འི་སྒང་ལ་ལྔ་བསྡོམས་པ་ཡིན་ན་ཕྱེད་ཀ་55། ཕྱེད་ཀ་55འི་སྒང་ལ་ཡ་གསུམ་བསྡོམས་པ་ཡིན་ན་ཕྱེད་ཀ་58རག་གི་འདུག་བ། བྱས་ཙང་འདི་ཁྱེད་རང་གིས་ད་ནི་གྲངས་འདིའི་གི་བགོས་ཐོབ་ཆགས་སོང་ཨ། ད་མཐའ་མའི་ང་ཚོ་ལན་དེ་ག་འདྲས། དེར་བརྟེན་ད་ང་ཚོ་མགྱོགས་རྩིས་ཀྱི་ལན་དེ་ག་འདྲས་རྒྱག་དགོས་རེད། ཕྱེད་ཀ་58དེ་མར་ཕབ། ཕྱེད་ཀ་58དེ་མར་ཕབ་ན། ཡིན་ནའི། དྲི་བའི་གི་སིལ་གྲངས་དེ་ལ་ཡ་གནས་ག་ཚོད་འདུག་གཟིགས་དང་། སིལ་གྲངས་གནས། སིལ་གྲངས་གནས་གསུམ་འདུག་བ། སིལ་གྲངས་གནས་གསུམ་ཡོད་ཙང་། དེ་ཡི་གཡས་ངོས་ཕྱོགས་ནས་བརྩིས་ཨ། གཅིག་གཉིས། གསུམ། སིལ་གྲངས་གནས་གསུམ་ནས་ཚེག་བརྒྱབ། ཨ་ནི་གཞི་ནས་ཧྲིལ་གྲངས་མེད་ཙང་ཀླད་ཀོར་བྲིས། བྱས་ཙང་མཐའ་མའི་ཁྱེད་རང་གི་གྲངས་འདི་གཉིས་ཀྱི་བགོས་ཐོབ་འདི་ཀླད་ཀོར་ཚེག་158འདི་ཁྱེད་རང་གི་བགོས་ཐོབ་ཆགས་པ་རེད། ད་དྲི་བ་དེ་གཟིགས་ཨ། སིལ་གྲངས་ལ་ཡ་སིལ་གྲངས་བགོས་པའི་སྐབས་ལ་དེ་ལ་ཡ་སིལ་གྲངས་གནས་གཉིས་འདུག་དེ་སིལ་གྲངས་གནས་གཅིག་འདུག་སིལ་གྲངས་གནས་མ་འདྲ་བ་ཡིན་ཙང་སིལ་གྲངས་རིགས་མི་མཐུན་པ་རེད་འདུག་བ། ད་ང་ཚོས་སིལ་གྲངས་རིགས་མཐུན་པ་བཟོས། ཨ་ནི་བགོད་རྩིས་རྒྱག་སྟངས་ཡིན་ད། དཔེར་ན་གཟིགས་ཨ། ད་སིལ་གྲངས་རིགས་མཐུན་པ་ག་འདྲ་བཟོ་དགོས་རེད། དེ་ལ་གནས་གཉིས་ཡོད་ན། དེ་ལ་གནས་གཉིས་བཟོ་དགོས་རེད་བ། འདི་ཚེག་འདི་གནས་གཅིག་མར་ཕྱིན། གནས་གཉིས་མར་ཕྱིན་པ་ཡིན་ན། དེ་ལ་ཀླད་ཀོར་ཅིག་སླེབས་ཀྱི་རེད་བ། བྱས་ཙང་ཨ་ནི་འདི་གནས་གཅིག་གནས་གཉིས་མར་ཕྱིན་སོང་ཨ། བྱེད་དུས། བགོ་བྱ་ལ་ཡ་212་ཆགས་སོང་། བགོ་བྱེད་འདི་50་ཐམ་པ་ཆགས་སོང་། ད་ལྟ་ངས་དེ་ལ་ཡ་སིལ་གྲངས་ཀྱི་གནས་གཅིག་པ་བཟོས་པའི་སྐབས་ལ་ག་རེ་བྱེད་ཀྱི་ཡོད་རེད། བགོ་བྱེད་གྲངས་དེ་ལ་ཡ་ག་ཚོད་འགྱུར་སོང་། བགོ་བྱེད་གྲངས་ཀྱི་སིལ་གྲངས་ཀྱི་ཚེག་ཅིག་འདུག་བ། སིལ་གྲངས་ཚེག་དེ་རྒྱབ་མུ་ཅོར་སླེབས་པ་བྱས། གནས་གཉིས་གཅིག་པ་བཟོ་དགོས་ཡོད་ན་དེ་ལ་ག་ཚོད་བསྒྱུར་བ་དང་གཅིག་པ་རེད། 100་ཡིས་བསྒྱུར་བ་དང་གཅིག་པ་རེད་བ། དེ་ལ་100་ཡིས་བསྒྱུར་ན་དེ་ལ་100་ཡིས་བསྒྱུར་ན། གཉིས་ཀ་ལ་100 100་བསྒྱུར་དུས་ག་ནས། གནས་གཉིས་མར་འགྲོ་རེད། གནས་གཉིས་མར་འགྲོ་རེད། མཐའ་མ་དེ་ལ་ཡ་ཁྱེད་རང་ལ་ཡ་212་དང་50་ཐམ་པ་རག་རེད། ད་212་དང་50་ཐམ་པའི་གི་བགོ་བའི་སྐབས་ལ། སྤྲད་པའི་རྣམ་པའི་ཐོག་ནས་བྲིས་ན། གཉིས་འདི། འདི་གཉིས་འདི་གནས་ཐོབ་200་ཆགས་ཀྱི་རེད་བ། འདི་གཅིག་འདི་གི་གནས་ཐོབ་10་རེད་བ། འདི་གཉིས་འདི་གི་གནས་ཐོབ། སྤྲད་པའི་རྣམ་པའི་ཐོག་ནས་བྲིས་ཡ་རྒྱུ་མཚན་ག་རེ་རེད། མགྱོགས་རྩིས། བགོད་རྩིས་འདི་མགྱོགས་པོ་མགྱོགས་པོ་རྒྱབ་ཐུབ་པའི་ཆེད་དུ། སྤྲད་པའི་རྣམ་པའི་ཐོག་ནས་བྲིས་ཚར་སོང་ཨ། ད་འདི་གའི་ཆ་ཚང་ལོག་ལ་ཁྱེད་རང་ག་རེ་དགོས་ཀྱི་རེད། 50་ཐམ་པ་དགོས་ཀྱི་རེད། གཟིགས་ཨ། 50་ཐམ་པས་200་ལ་བགོས་པ་ཡིན་ན་200འི་ནང་ལ་50་ཐམ་པ་ག་ཚོད་ཡོད་རེད། 54་200་རེད་བ། ད་10་ལ་ཡང་50་ཐམ་པ་བགོས། 10་ལ་ཡང་50་ཐམ་པ་བགོས་ཟེར་ག་ནས་ཁྱེད་རང་གིས། 10་ལ་ཡང་50་བགོ་སྟངས་དེ་ཤེས་ཀྱི་ཡོད་རེད། ག་རེ་སླེབས་ཀྱི་རེད། 10་ལ་ཡང་50་གིས་བགོ་དུས་ག་ནས་ཁྱེད་རང་གིས། 10་ལ་ཡང་50་བགོ་ཐུབ་ཀྱི་མེད་ཙང་ཁྱེད་རང་ག་རེ་གནང་གི་རེད། ཀླད་ཀོར་བྲིས་ཀྱི་རེད་བ། 10འི་རྒྱབ་ལོགས་ལ་ཚེག་ཡོད་པ་དེ་ཡར་སྐྱེལ་གྱི་རེད་བ། དེ་ལ་ཀླད་ཀོར་ཅིག་བྲིས་པ་ཡིན་ན། 50་ག་ཚོད་ཀྱི་100་རེད། 52་ཀྱི་100་རེད་བ། ཨ་ནི་100་ནས་100་འཐེན་ན་ཀླད་ཀོར། བྱེད་དུས་ཁྱེད་རང་ལ་བགོ་ཐོབ་ག་རེ་རག་སོང་། ད་གཉིས་ལ་50་ཐམ་པས་བགོས། གཉིས་ལ་50་ཐམ་པས། ཤ་རྒྱགས་བགོ་ཐུབ་ན་ལམ་སང་བགོས་ནས་དེ་བྲིས་ན་ཨ། གལ་ཏེ་བགོ་ཐུབ་ཀྱི་མེད་ན་ཁྱེད་རང་གིས་བྲིས་དེབ་ཟུར་དེ་ལ་ཡ། གཉིས་ལ་50་ཐམ་པས་བགོས་པ་ཅིག་འདུག་སེ་བྲིས་ན། གཉིས་ལ་50་ཐམ་པས་བགོས་པའི་སྐབས་ལ། བགོ་ཐུབ་ཀྱི་མེད་ཙང་དང་པོ། ཀླད་ཀོར་བྲིས། ད་གཉིས་དེ་ཧྲིལ་གྲངས་ཡིན་ཙང་ཧྲིལ་གྲངས་རྒྱབ་ལ་ཚེག་ཡོད་རེད་བ། ཚེག་དེ་ཡར་སྐྱེལ་ན། ད་50་ཀླད་ཀོར་གྱི་ཀླད་ཀོར་རང་རེད་བ། གཉིས་རང་འཇགས་ལྷག་ད་ཚེག་རྒྱབ་ལོགས་ལ་ཀླད་ཀོར་ཡོད་ཙང་ང་ཚོ་ཀླད་ཀོར་དེ་མར་ཕབ། ཚེག་ཡར་སྐྱེལ་ཚར་ཡིན་པ། ད་20་ཐམ་པ་ལ་50་ཐམ་པས་བགོས་དང་། བགོ་ཐུབ་རེད་པས། བགོ་ཐུབ་མེད་ཙང་ག་ཅིག་དགོས་རེད། བགོ་ཐུབ་མ་སོང་། 50་ཀླད་ཀོར་གྱི་ཀླད་ཀོར། 20་ཐམ་པ་རང་འཇགས་ལྷག་ཡོད་རེད། ད་ཚེག་རྒྱབ་ལ་ཀླད་ཀོར་རྫོགས་མཐའ་མེད་པ་ཡོད་རེད་བ། བྱས་ཙང་ང་ཚོ་ཡང་བསྐྱར་ཀླད་ཀོར་ཞིག་བྲིས་ཡ་ཡོད་རེད། ཀླད་ཀོར་ཞིག་མར་ཕབ་དགོས་རེད། མར་ཕབ་དགོས་རེད། ག་ཚོད་ཕབ་ནའི་འགྲིག་གི་རེད། ད་200་ཆགས་སོང་ཨ། 200་ལ་50་ཐམ་པས་བགོས་པ་ཡིན་ན། 200འི་ནང་ལ་ཡང་50་ཐམ་པ་ག་ཚོད་ཡོད་རེད། བཞི་ཡོད་རེད་བ། ཨ་ནི་54་ཡིས་200། མཐའ་མ་200་ནས་200་འཐེན་ན་རྫོགས་སོང་ཨ། ཀླད་ཀོར་ཆགས་སོང་ཨ། ང་ཚོ་ལ་བགོ་ཐོབ་ག་རེ་རག་སོང་། ཀླད་ཀོར་ཚེག་ཀླད་ཀོར་བཞི། དེ་གཉིས་བགོ་བའི་བགོ་ཐོབ་དེ་ཀླད་ཀོར་ཚེག་ཀླད་ཀོར་བཞི། ད་མཐའ་མ་དེ་ག་རེ་གནང་གི་རེད། དེ་གས་གསུམ་ཁྱེད་རང་བསྡོམས་གནང་གི་རེད། གྲངས་དེ་གས་གསུམ་བསྡོམས་ནས་བསྡོམས་ཐོབ་དེ་ག་རེ་ཆགས་པ་རེད། གྲངས་དེ་གཉིས་གཉིས་ཀྱི་བགོ་ཐོབ་ཆགས་པ་རེད། གཟིགས་ཨ། ཧྲིལ་གྲངས་བཞི་སྒང་ལ་བཅུ་ཟུར་གཉིས། བརྒྱ་ཟུར་བཞི། བཞི་ཚེག་བཅུ་ཆ་གཉིས། བརྒྱ་ཆ་བཞི། 4.24་དེ་བགོ་ཐོབ་ཆགས་པ་རེད། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། 3.5་སྒོར་དང་ཚད་གཞི་ཁག་སིལ་གྲངས་ཐོག་མཚོན་པ་བྲིས་འདུག་ཨ། དབྱིན་ཇི་ནང་ག་རེ་བྲིས་འདུག Expressing money and measurements in decimals. ད་དེ་ལ་ཡ་རྩིས་དཔེ་དང་པོ་དེ་གཟིགས་ཨ། ང་ཚོ་ཚང་མ་དྲི་བ་དེ་ཡག་པོ་ཞིག་ཀློག་ཨ། ལན་འདེབས་ག་འདྲས་གནང་འདུག་ང་ཚོ་དོ་སྣང་བྱེད་ཀྱི་ཡིན་ད། ད་ཁྱེད་རང་ཚོས་ཀྱི་སློབ་ཕྲུག་ཚོའི་ཐུགས་ལ་ག་རེ་བཞག་གནང་དགོས་འདུག་ཡིག་ཐོག་དྲི་བ་ག་ཚོད་ཡོད་པ་འདི་གའི་ཆ་ཚང་ལོ། ཡིན་གཅིག་མིན་གཅིག་ཐུགས་སྣང་ཡག་པོ་གནང་དགོས་འདུག་འདི་གའི་ལན་ཡག་པོ་སྐྱོན་ཐུབ་པ་ཞིག་གནང་དགོས་ཀྱི་རེད། དྲི་བ་དང་པོ། ཞ་སྨྱུག་10་ཡི་རིན་གོང་སྒོར་25་རེད། ཞ་སྨྱུག་གཅིག་གི་རིན་འབབ་ག་ཚོད་རེད། ད་ལན་བྲིས་སྟངས་གཟིགས་ཨ། ལན། ཞ་སྨྱུག་10་རིན་གོང་སྒོར་མོ་25་བྲིས་འདུག་ཨ། ཞ་སྨྱུག་གཅིག་གི་རིན་འབབ་འཚོལ་སྟངས་ལ་ཡ་ག་རེ་གནང་འདུག་ 25ལ་10ཡིས་བགོས་འདུག་བ། འདི་བགོ་རྩིས་རྒྱག་སྟངས་དེ་ཟུར་དེ་ལ་ཡ་སྟོན་བཞག 25ལ་10ཡིས་བགོས་ནས་མཐའ་མ་དེ་ལ་ཡ་བགོ་ཐབས་ག་ཚོད་རག་འདུག་གཉིས་ཚེག་ལྔ་ཀླད་ཀོར་རག་འདུག་བ། དེར་བརྟེན། ཞ་སྨྱུག་གཅིག་གི་རིན་འབབ་སྒོར་གཉིས་དང་པེ་50རེད། ད་འདི་ཚེག་ལྔ་ཀླད་ཀོར་འདི་ག་རེ་པེ་50རེད། བྱས་ཙང་ཁྱེད་རང་གིས་དྲི་བའི་ལན་འདེབས་གནང་སྟངས་འདུག་སེ་གནང་དགོས་སྐོར། ད་དྲི་བ་གཉིས་པ་དེ་གཟིགས་ཨ། འབྲས་དོ་པོ་གཅིག་ལ་ཀི་ལོ་15དང་ཚེག་6ཡོད་ན། འབྲས་དོ་པོ་དེ་འདྲ་11ལ་ལྗིད་ཚད་ག་ཚོད་ཡོད་དམ། ལན་བྲིས་སྟངས་དེ་གཟིགས་དང་། འབྲས་དོ་པོ་གཅིག་ལ་ཀི་ལོ་15དང་ཚེག་6བྲིས་འདུག་ཨ། འབྲས་དོ་པོ་དེ་འདྲ་11ལ་ཁྱེད་རང་ག་རེ་གནང་དགོས་ཀྱི་འདུག་བསྒྱུར་རྩིས་རྒྱག་དགོས་ཀྱི་འདུག་ཨ། གཅིག་ལ་དེ་ག་ཚོད་ཡོད་རེད། 11ལ་ག་ཚོད་ཡོད་རེད་ཟེར་དུས་ང་ཚོ་བསྒྱུར་རྩིས་རྒྱག་གི་ཡོད་བ། ད་བསྒྱུར་རྩིས་རྒྱག་པའི་བསྒྱུར་ཐབས་དེ་དེ་ཟུར་དེ་སྟོན་བཞག་བསྒྱུར་རྩིས་དེའི་བསྒྱུར་ཐབས་འགྲིག་འདུག་འགྲིག་མི་འདུག་ཅིག་གཟིགས་ན། མཐའ་མའི་ལན་བྲིས་སྟངས་གཟིགས་དང་། དེར་བརྟེན་འབྲས་དོ་པོ་དེ་འདྲ་11ལ་ཀི་ལོ་ག་ཚོད་འདུག 771.6འདུག་བ། བྱས་ཙང་ལན་འདུག་སེ་བྲིས་དགོས་སྐོར། གཤམ་གྱི་སྦྱོང་ཚན་འདི་གའི་རྩིས་པས་བསྟན་པ་ནང་བཞིན་གནང་ཤོག་ཨ། སློབ་ཚན་འདིའི་རྗེས་ལ་བྱེད་སྒོ་གཉིས་ཤིག་གནང་འདུག་ཨ། འདི་གཉིས་ཆ་ལོ་སོ་སོས་རིམ་པས་ཀློག་མགོ་ཚོས་པ་བྱས་གནང་ཤོག་ཨ། སློབ་མ་ཚོ། སིལ་གྲངས་ཀྱི་བསྒྱུར་རྩིས་དང་བགོ་རྩིས་སྦྱངས་ཚར་བའི་རྗེས་ལ་ང་ཚོས་ཡིན་གཅིག་མིན་གཅིག་ཐུགས་ལ་ག་རེ་བཞག་གནང་དགོས་འདུག་ག་རེ་ཤེས་པ་དགོས་ཀྱི་འདུག་དེ་གཟིགས་དང་། ཤེས་པར་བྱ་བྲིས་འདུག་ཨ། དང་པོ་དེ་ལ་ག་རེ་བྲིས་འདུག་མ་ཆ་10དང་བརྒྱ་ཡང་ན་སྟོང་ཅན་གྱི་བགྲང་བྱ་སིལ་གྲངས་ཐོག་བྲིས་ཐུབ། དེ་གས་ཁྱེད་རང་སིལ་གྲངས་ཐོག་བྲིས་ཐུབ་པ་བྱེད་དགོས་ཀྱི་ཡོད་རེད། གཉིས་པ་དེ་གཟིགས་དང་། བགྲང་བྱ་སིལ་གྲངས་སུ་བསྒྱུར་སྐབས་མ་ཆ་10དང་བརྒྱ་ཡང་ན་སྟོང་སོགས་ཡིན་ན། ང་ཚོས་བུ་ཆ་བྲིས་ཏེ་གཡས་ནས་གཡོན་དུ་སྣེ་གཅིག་གམ་གཉིས་སམ་ཡང་ན་གསུམ་ཡོད་སར་སིལ་གྲངས་ཚེག་གོ་རིམ་བཞིན་རྒྱག་དགོས། གལ་ཏེ་བུ་ཆར་གྲངས་གནས་ལྡང་ངེས་མེད་ན། ང་ཚོས་བུ་ཆའི་གཡོན་དུ་ཀླད་ཀོར་འཇུག་དགོས། བྱས་ཙང་། གཉིས་པ་དེ། ཐུགས་སྣང་ཡག་པོ་གནང་ཨ། འདི་ང་ཚོ་ལ་ཡ། སེམས་ལ་བཞག་དགོས་ཀྱི་ཡོད། དེ་ཡིན་གཅིག་མིན་གཅིག་ད་གསུམ་པ་དེ་ཡིན་ད། སིལ་གྲངས་བགྲང་བྱར་བསྒྱུར་དགོས་ན། སིལ་གྲངས་ཚེག་དོར་ནས། ཐོབ་པའི་གྲངས་དེ་བུ་ཆར་བྲི་བ་དང་། མ་ཆར་ཐོག་མར་གཅིག་བྲིས་པ་དང་། དེའི་མཇུག་ཏུ་སིལ་གྲངས་ཚེག་རྗེས་གནས་ཇི་ཡོད་དེ་མཚུངས་ཀླད་ཀོར་བསྣན་དགོས། ད་འདི་གའི་གསུམ་དེ་ཐུགས་ལ་ཡིན་གཅིག་མིན་གཅིག་བཞག་གནང་ཨ། དེ་ཡིན་གཅིག་མིན་གཅིག་ཤེས་པ་གནང་ཨ།